བོད་པའི་གི་ཕྲུ་གུ་ཚོ་ག་དུས་ན་རྩེད་མོ་ག་རེ་ན་ཨང་དང་པོ་གཉིས་པ་ག་དུས་རྩེ་ཕུད་ཤ་སྟག་ཐོན་གི་འདུག་ནུས་པ་ཞེ་པོ་ཞིག་འདུག་བསམ་གི་འདུག་སྤྱི་ལོ་2026ལོའི་ཨི་ཊ་ལི་མི་ལན་ཚོགས་པའི་དགུན་དུས་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་འདིའི་ཐོག་ལ་བོད་པ་ཁག་ཅིག་མཉམ་ཞུགས་གནང་བཞག་འདིའི་ནང་ལོགས་ནས་དབྱངས་ཅན་ལྷ་མོ་ལགས་ཡིན་པ་ཡིན་ན་རྐྱང་ལེབ་གང་ཤུད་ཀྱི་འགོག་སེལ་རྗེས་འདེད་ཀྱི་རྣམ་གྲངས་འདིའི་ནང་ལོགས་ལ་ཨང་27ལེན་གནང་བཞག་ལ། ཚེ་བརྟན་གཡུ་སྒྲོན་ལགས་ཀྱིས་གངས་རི་འཛེག་ཤུད་ཀྱི་མྱུར་རྒྱུག་ནང་ལོགས་ལ་ཨང་13དང་ཟུང་འབྲེལ་རྒྱུག་འགྲན་ནང་ལོགས་ལ་ཨང་བརྒྱད་པ་ལེན་གནང་བཞག་ད་ག་ནང་བཞིན་སྐལ་བཟང་ཆོས་སྒྲོན་ལགས་དང་བསོད་ནམས་ཆོས་སྒྲོན་ལགས་ཁོང་རྣམ་གཉིས་འཚབ་སྣོན་པའི་མིང་གི་ཐོག་ནས་མཉམ་ཞུགས་གནང་བ་དང་། བསོད་ནམས་ལགས་ཡིན་པ་ཡིན་ན་རྩལ་ཁྲིད་དགེ་རྒན་གྱི་མིང་ཐོག་ནས་མཉམ་ཞུགས་གནང་བཞག་ད་རེས་ནི་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་འདིའི་ནང་ལོགས་ལ་རྒྱ་ནག་གི་རུ་ཁག་ནང་ལོགས་ལ་བོད་པ་ཁག་ཅིག་མཉམ་ཞུགས་གནང་པའི་ཁྲོད་ལ་ཡང་བོད་མི་ཁག་ཅིག་གིས་དགའ་སྐྱོ་ཟུང་འབྲེལ་གྱི་རྣམ་པ་ཅིག་ཡོད་པའི་ཚོར་སྣང་ངོ་སྤྲོད་གནང་གི་འདུག་དགའ་བའི་ཚོར་བ་སྐྱེ་གི་འདུག་སྡུག་གི་ཚོར་བ་སྐྱེ་གི་འདུག་དགའ་བའི་ཚོར་བ་ག་རེ་ཟེར་ན། ང་ཚོ་བོད་པ་གཅིག་ཨ་ནི་རྦད་དེ་འཛམ་གླིང་ཨ་ནི་རྩེད་འགྲན་ལ་འཛུལ་ཞུགས་བྱེད་ཐུབ་པ་དང་ནུས་པ་སྟོན་ཐུབ་པའི་ཨ་ནི་དུས་སྐབས་རག་པ་དེ་ང་དགའ་ཚོར་སྐྱེ་གི་འདུག་ག་རེ་སྡུག་གི་འདུག་ཟེར་ན། ང་ཚོ་རྒྱལ་ཁབ་མེད་པ་ལ་བརྟེན་ནས་ཨ་ནི་རྒྱ་གུང་ཁྲན་གྱི་དར་ཆའི་འོག་ལ་ཨ་ནི་རྩེད་འགྲན་ལ་འཛུལ་ཞུགས་བྱེད་དགོས་པ་བྱུང་བ་དེ་ང་བློ་ཕམ་གྱི་འདུག་སྤྱིར་བཏང་ཚན་རིག་པ་ཚོ་གིས་ཨ་ནི་ང་ཚོའི་བོད་པའི་གི་DNAལྟ་དུས་ག་ལ་ཁོ་ཚོས་ག་རེ་ཟེར་གྱི་ཟེར་ན། བོད་པ་ཚོ་ལ་ཨ་ནི་རྦད་དེ་super athlete genesད་ནུས་པ་ཞེ་པོ་ཞིག་འདུག་ཟེར་གྱི་རེད། ངས་ལྟ་ན་དེ་དངོས་གནས་རེད་བསམ་གྱི་འདུག་ང་རང་ཨ་ནི་ཀོ་རི་ཀ་ནལ་རྒྱལ་ཡོངས་སློབ་གྲྭ་ལ་ཨ་ནི་བསླབ་པའི་སྐབས་ལ་མི་རིགས་འདྲ་མིན་ཡོད་རེད། བོད་པ་ཚོ་བོད་པའི་གི་ཕྲུ་གུ་ཚོ་ག་དུས་ན་རྩེད་མོ་ག་རེ་ན་ཨང་དང་པོ་གཉིས་པ་ག་དུས་རྩེ་ཕུད་ཤ་སྟག་ཐོན་གྱི་འདུག་ནུས་པ་ཞེ་པོ་ཞིག་འདུག་བསམ་གྱི་འདུག་བསམ་ཚུལ་གཉིས་བྱུང་། གཅིག་གིས་གཅིག་མི་གང་ཟག་གཅིག་གི་ཆ་ནས་དང་གཅིག་བོད་མི་ཡིན་པའི་ཆ་ནས་ཁོང་ཚོ་ད་ཁོ་རང་ཚོ་གཉིས་དངོས་སུ་མཉམ་ཞུགས་གནང་ཐུབ་ཡོད་ས་རེད། ཁོ་གཉིས་གཉིས་མཉམ་ཞུགས་གནང་ཐུབ་པ་ད་ག་རང་གིས་ད་བོད་མི་གཅིག་གི་གཟི་བརྗིད་རེད། ཁོ་རང་ཚོ་སྒེར་གྱི་ཡིན་པའི་ནས་གཅིག་སོ་སོ་ད་གོ་སྐབས་ཅིག་རག་པ་འདི་གིས་གཅིག་ཁེ་ཕན་དང་གཅིག་ཕན་ཡོན་ཅིག་ཡོད་པ་ཅིག་འདི་བརྗོད་མི་དགོས་པ་རེད། དེ་དེ་ནས་ཁོ་ཚོའི་གནས་སྟངས་འདི་ལ་གཅིག་ཡག་པོ་བྱུང་བ་ཅིག་ལ་གཅིག་ངོས་འཛིན་བྱེད་དགོས་ཡ་ཅིག་ཡིན་པས་ནི་རྒྱ་ཆེ་བསམ་བློ་བཏང་བ་ཡིན་པས་ན། སྤྱིར་བཏང་རྒྱ་ནག་གཞུང་ངོས་ཕྱོགས་ནས་འདས་པའི་དམར་པོའི་གི་ད་བཙན་དབང་འོག་ལ་རྩེད་འགྲན་གྱི་འདི་ཡང་ཅིག་རྩེད་འགྲན་རང་ལ་མ་བཞག་པ་བྱས་ཅིག་འདི་ཆབ་སྲིད་ལ་ཚུར་འཁྱེར་ཡོང་ཅིག་ཆབ་སྲིད་ཀྱི་དགོས་མཁོ་དང་ཅིག་རྒྱ་ནག་རང་གི་ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་ཡ་དོན་དག་ལ་ཅིག་བེད་སྤྱོད་བྱེད་ཀྱི་ཡོད་པ་འདི་ད་ཚང་མས་ཀྱི་མཁྱེན་བསྡད་པ་ཅིག་རེད། གོང་ལ་ངོ་སྤྲོད་ཞུས་པའི་ཨ་ནི་ལུས་རྩལ་པ་ཁོ་རང་ཚོ་ཡིན་པ་ཡིན་ན། ཆུང་དུས་ནས་ལུས་རྩལ་དེ་ཨ་ནི་དགའ་པོའི་ཐོག་ནས་སྦྱོང་བརྡར་སློབ་སྦྱོང་བྱས་པ་ཅིག་མ་ཡིན་པར། རྒྱ་ནག་གཞུང་གིས་དམིགས་ཡུལ་ལྡན་པའི་ཐོག་ནས་གདམ་སྒྲུག་བྱས་རྗེས་སྦྱོང་བརྡར་སྤྲད་པ་ཅིག་ཡིན་པ་ངོ་སྤྲོད་གནང་མཁན་བྱུང་། རྒྱ་མི་ཚོ་གིས་ག་རེ་བྱེད་དགོས་རེད། གང་ལ་ལུས་རྩལ་གྱི་ངོ་སྤྲོད་བསླབ་པ་ནམ་རྒྱུན་བསླབ་པ་ནང་བཞིན། Catch them young and teach them right. ཁོང་ཚོས་ཀྱི་རྒྱ་མི་ཚོ་གི་སྤུ་གུ་ཆུང་དུས་སྒང་ལ་ཨ་ནི་ནུས་པ་འདྲ་བོ་ཐོན་པ་མཐོང་པ་ཡིན་ན། དེ་གས་ལ་ཨ་ནི་སྦྱང་བརྡར་ཡང་དག་པ་ཞིག་སྤྲད། མཐུན་རྐྱེན་སྦྱར། ཨ་ནི་དུས་སྐབས་སྤྲད་ནས་གང་བྱས་པ་དེ་རྩེད་མོ་རྩེ་མཁན་ཞིག་འདྲ་འདྲའི་ནང་དེ་མི་འདྲ་བ་ཅིག་བཟོ་གི་ཡོད་རེད། ཡིན་ན་ཡང་རྒྱ་མིས་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་འགྲོ་བ་མིའི་གི་ཐོབ་ཐང་ཅིག་ཡོད་རེད་བ། ཐོབ་ཐང་དང་ཨ་ནི་རང་དབང་སྤྲད་ཀྱི་ཡོད་མ་རེད། སྤུ་གུ་དེ་འདྲས་ཆུང་ཆུང་སྒང་ལ་ཨ་ནི་རྦད་དེ་ནུས་པ་ཐུབ་པ་ཡིན་ན། ཁོང་ཚོའི་འདོད་པ་མ་བསྟུན། ཕ་མའི་འདོད་པ་མ་བསྟུན། གང་ལྟར་བཙོན་པ་དབང་ཡོད་བྱས་ནས་གང་ལྟར་སྦྱོང་བརྡར་སྤྲད་ཀྱི་ཡོད། འཛམ་བུ་གླིང་རྒྱལ་ཁབ་ཁག་ག་པར་ཡིན་མིན་རེད། དེའི་གོང་གི་འཛམ་བུ་གླིང་རྒྱལ་ཁབ་ཁག་ག་པར་ཡིན་མིན་རྩེད་འགྲན་དེ་ཚོར་ཅིག་བདམས་པ་དང་མཉམ་ཞུགས་བྱས་པའི་སྐབས་ལ་རྒྱ་ནག་རང་གིས་ཁོ་རང་ཚོའི་གི་ཅིག་ལྟ་བ་དང་འདི་འདྲ་ཁྱབ་སྤེལ་བྱེད་ཡ་དང་འདི་ཚོའི་བརྒྱུད་ནས་ཅིག་རྒྱ་ནག་ལ་རྒྱལ་སྤྱིའི་ཐོག་ནས་མཐོང་རག་ཡ་གི་ཐབས་ཤེས་བྱས་པ་འདི་ཆགས་བསྡད། འོན་ཀྱང་དངོས་སུ་བོད་མི་རང་གི་ཁེ་ཕན་ལ་ཁོ་ཚོས་ཅིག་ལྟ་གི་ཡོད་རེད་ལབ་ཡིན་ན་ཡང་འདི་ལ་དོགས་གཞི་ཞིག་ཆགས་འདུག་གང་ཞུས་པ་ཡིན་ན། བོད་མི་ད་ལྟའི་རྒྱལ་སྤྱིའི་རྩེད་འགྲན་འདི་འདྲ་ལ་རྒྱ་ནག་གཞུང་ནས་མཉམ་ཞུགས་བྱེད་བཅུག་ཡ་དེ་ཉེ་ཆར་གྱི་དུས་ཚོད་རེད། ཕལ་ཆེར་ལོ་བཅུ་གྲངས་གཅིག་གཉིས་ལྷག་འགྲོ་གི་ཨ་ཡོད། བོད་བཙན་འཛུལ་བྱས་ཏེ་1949ནས་ད་59འདི་འདྲ་ཆགས་པ། ད་ལྟ་འདས་པའི་ཅིག་དེའི་སྔོན་གྱི་ལོ་མང་པོ་རིང་ལ་ཅིག་བོད་མི་ལ་ཡ་མ་བྱས་པ་ཅིག་ད་དེང་སང་ཡང་བོད་མི་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཅིག་མཐོང་དང་འདི་ཚོ་ཡོད་དུས་ཤུགས་མ་ཐུབ་བོད་མིའི་མིང་བེད་སྤྱོད་བྱས་བྱས་ད་རྒྱལ་སྤྱིའི་ནང་ལ་ཡང་རྒྱ་ནག་གཞུང་གི་ལ་ཐོག་ལ་ལྟ་ཕྱོགས་ལ་ཅིག་འགྱུར་བ་འགྲོ་ཐུབ་ཡག་གི་ད་དབྱིན་ཇིའི་ནང་ལ་ཡིན་ན་soft power་ཟེར་ཡ་ཅིག་ད་དེ་ཁོ་ཚོས་འཇམ་པོའི་ཐོག་ནས་རྒྱལ་སྤྱིའི་བསམ་བློ་འགྱུར་བ་བཏང་ཐུབ་ཡག་གི་དེ་ཡང་བེད་སྤྱོད་བྱེད་ཡ་དོན་དུ་ཅིག་མ་ཡིན་པའི་ ཡོང་གི་མ་རེད་བསམ་གི་འདུག་འདི་འདྲ་ཡོང་སྲིད་པ་ཅིག་ཆགས། ཡང་གོང་ཞུས་ཀྱི་དབྱངས་ཅན་ལྷ་མོ་ལགས་ཡིན་པ་ཡིན་ན་འདིའི་སྔོན་ལ་ཡང་རྐང་རྩེད་སྤོ་ལོ་རྩེ་གནང་མཁན་ཅིག་ནས་ཨ་ནི་གཞུང་གི་བཀོད་ཇུས་འོག་ལ་ཡང་གངས་ཤུར་གློད་མཁན་ཅིག་དང་། དེ་བཞིན་2022ལོའི་ཨ་ནི་དགུན་དུས་ཨོ་ལིམ་པིག་ནང་ལོགས་ལ་མཉམ་ཞུགས་གནང་མཁན་ཚེ་རིང་དགྲ་འདུལ་ལགས་ཡིན་པ་ཡིན་ན་རྒྱང་རྒྱུག་གི་ཨ་ནི་ལུས་རྩལ་པ་ཅིག་ནས་ད་གངས་ཤུར་ལ་འགྱུར་བ་ཅིག་ཕྱིན་ཤག་རྒྱ་ནག་གཞུང་གིས་ད་བོད་ནང་ལོགས་ལ་ཨ་ནི་ལས་གཞི་ཆེན་པོ་གཉིས་གཉེར་བའི་ནང་ལོགས་ནས་གཅིག་དེ་ཡིན་པ་ཡིན་ན་ཨ་ནི་བོད་པའི་གཞོན་སྐྱེས་ལོ་12ནས་15བར་གྱི་གཞོན་སྐྱེས་ནང་ལོགས་ལ་དམིགས་བསལ་རྒྱ་ནག་ཁྲིད་བྱས་ཨ་ནི་གངས་ཤུར་ལ་སོགས་པའི་ལུས་རྩལ་གྱི་སྦྱོང་བརྡར་སྤྲད་ཡ་རེད། དེ་བཞིན་ཡང་ལས་གཞི་གཅིག་དེ་ཡིན་པ་ཡིན་ན་བོད་པ་སློབ་མ་5000གི་ནང་ལོགས་ནས་120བདམས་སྒྲུག་བྱས་བྱས་ཆེད་མངགས་རང་ད་དགུན་དུས་དང་དབྱར་དུས་ཀྱི་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་ལ་དམིགས་པའི་ནི་སྦྱོང་བརྡར་སྤྲད་པ་ཅིག་ཆགས་ཀྱི་ལ། ད་དེ་ཡིན་པའི་ནས་ལས་ཁོང་ཚོས་ཡང་བོད་ཕྲུག་བདམས་ཡག་རྒྱུ་མཚན་ཅིག་དེ་ཡིན་པས་ན་ཨ་ནི་བོད་པའི་གཞོན་སྐྱེས་ཚོའི་ཁྲོད་ལ་ཨ་ནི་སྦྱོང་བརྡར་གྱི་སྙིང་རུས་དང་སྡུག་རུས་འཁྱོག་པོ་ཅིག་ཡོད་པ། ད་ག་ནང་བཞིན་ཡང་ཁོང་ཚོའི་ནི་གཟུགས་གཞིའི་ཅིག་གནས་སྟངས་ཐོག་ནས་དབུགས་ཐག་རིང་པོ་ཡོད་པ། དེ་གས་ཀྱི་ཁྱད་ཆོས་ཀྱི་ཐོག་ནས་ཆེད་མངགས་བདམས་སྒྲུག་བྱས་པ་ཅིག་ཡིན་པ་འགྲེལ་བརྗོད་གནང་མཁན་བྱུང་།